བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་དང་པོའི་ཚེས་པ་22དང་ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་4རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། འཕྲོད་བསྟེན་ལས་ཁུངས་ནས་གཞིས་ཆགས་ཁག་གི་འཕྲོད་ལས་པ་ཚོར་ཉིན་མ་གཉིས་ཀྱི་ཊི་བི་གྲངས་ཐོ་ཕྱོགས་བསྡུས་སྦྱོང་བརྡར་གནང་འགོ་བཙུགས་འདུག་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་འཕྲོད་བསྟེན་ཡན་ལག་སྨན་ཁང་ཁག་15ནས་སྨན་ཞབས་པ་དང་འཕྲོད་ལས་པ་བཅས་ཁྱོན་མི་གྲངས་17ཙམ་ནས་མཉམ་ཞུགས་གནང་འདུག་ཟབ་སྦྱོང་ནང་ཊི་བི་གྲངས་ཐོ་ཕྱོགས་བསྡུས་བྱེད་སྟངས་དང་མཉམ་དུ་ནད་པར་ལྟ་རྟོག་བྱེད་སྟངས་ཐོག་ལ་ཡང་སློབ་ཁྲིད་གནང་རྒྱུ་རེད་འདུག་ཚང་མས་མཁྱེན་གསལ་རེད། ང་ཚོའི་གི་འཕྲོད་བསྟེན་གྱི་གྲངས་ཐོའི་ལས་གཞི་འདི་ད་དུང་ད་ཡར་རྒྱས་བཏང་ཡ་མང་པོ་ལྷག་ཡོད་རེད། ཨ་ནི་ད་ལྟ་བར་དུ་སྤྱིར་བཏང་ནས་ཕྱི་ལོ་1981ནས་ད་འཕྲོད་བསྟེན་ནས་འགོ་ཚུགས་ནས་བཟུང་བྱས། སྔོན་མ་རྩིས་བཞིན་ད་ཡར་རྒྱས་གང་ལ་ཙམ་འགྲོ་ཡོད་རེད། ད་དུང་འདི་ལྷག་ད་ཡར་རྒྱས་བཏང་ཡ་འདི་གནད་འགག་ཆགས་བསྡད་ཤག་སྤྱིར་བཏང་ནས་ཚང་མས་མཁྱེན་གསལ་རེད། ཊི་བི་ནད་གཞི་འདི་ཨ་ནི་ནད་གཞི་སྔོན་འགོག་བྱེད་ཐུབ་ཡ་ཡོད་པ་ཅིག་དང་ན་ཚ་བཅོས་ཐབས་ཡོད་པའི་གི་ན་ཚ་ཆགས་བསྡད་ཡོད་རེད། ད་དུང་ཡང་ཨ་ནི་ཊི་བི་ན་ཚ་དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཨ་ནི་ན་ཚ་དཀའ་ངལ་ཆེ་ཤོས་ཅིག་དང་ན་ཚ་སྦས་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ནད་གཞི་དེ་ཉུང་བཏང་ཡ་གི་འགན་གཙོ་བོ་དེ་ཨ་ནི་ང་ཚང་མ་ཆགས་བསྡད་ཀྱི་འདུག་འཕྲོད་བསྟེན་ལས་ཁུངས་ཀྱི་འགན་འཁྱེར་བའི་ཐོག་ནས་ཚང་མ་གི་ཧ་རུ་བ་རུ་ཐོག་ནས་ཨ་ནི་ནད་གཞི་འདི་ང་རང་སྤྱི་ཚོགས་ནང་ལ་ཉུང་བཏང་ཡ། ད་ཊི་བི་ན་ཚ་ལ་དུས་གོ་ཡོང་དུས་ག་ནི་བོད་པ་དང་ཨ་ནི་འབྲེལ་བ་ཡིན་པ་མ་ཆགས་ཡ་ཅིག་བཟོ་དགོས་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་མཁྱེན་གསལ་ད་སྔོན་མ་རྩིས་ཤིག་ཡིན་ན་ད་སྔོན་མ་ཡིན་ན་ཊི་བི་གི་རིམ་པ་དང་པོ་གཉིས་པ་བྱས། ད་ཕྱིས་སུ་ད་ཊི་བི་MDR་ཊི་བི་རེད། ད་XDR་ཊི་བི་རེད། ན་ཚ་དང་མ་སོང་ད་ན་ཚ་ཐོན་གསར་བ་དེ་འདྲས་སླེབས་བྱས། ད་ན་ཚ་དེའི་རིགས་དེ་ཡང་ང་རང་སྤྱི་ཚོགས་ནང་ག་ལ་གང་འཚམ་མང་པོ་སླེབས་ཡོང་གི་རེད། འདིའི་ཐོག་ལ་ཚང་མས་ཀྱི་ཞུ་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཤག་ད་རིང་འདི་ཊི་བི་གི་ད་ཟབ་སྦྱོང་ཉི་མ་གཉིས་ད་ང་ཚོ་འདིའི་ནང་ཁ་ལ་ད་ཤོར་ཊི་ཀོར་སི་འདྲ་ཞིག་ཉི་མ་གཉིས་ནང་ལ་ད་ཚང་མས་ཀྱི་ཧུར་ཐག་པ་ད་དོ་སྣང་ཆེ་བསྐྱེད་གནང་བྱས། ཨ་ནི་འདུག་སེ་དྲི་བ་བསྐུར་ཡས་ད་ག་རེ་ཡིན་ནའི་ད་རིང་དེ་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་དེ་སྨན་པ་ཆེད་ལས་པ་ཆེད་མངགས་ཨ་ནི་དེ་འདུག་སེ་ང་ཚོ་དེ་སྐད་བཏང་ཡོད་རེད། ཌོག་ཊར་བློ་བཟང་ལགས་ཡོད་རེད། དེ་ནས་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ཡོད་རེད། དེ་ནས་འཕྲིན་ལས་ལགས་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་གི་སྡེ་ཚན་གྱི་འགན་འཛིན་དུ་ཆགས་བསྡད་ཡོད། ཨ་ནི་མིག་དམར་བཀྲ་ཤིས་ལགས་ཡོད་རེད། འདི་ས་ཡང་ཁག་ཅིག་ཡང་དེ་ཁྱེད་ཚོ་སྨན་ཞབས་ཁག་ནས་ཡང་སོ་སོ་གི་དེ་ནང་ད་བཤད་མཁན་དེ་འདྲའི་གོ་སྒྲིག་ཁ་ས་ཆ་ཤས་ལེན་མཁན་དེ་འདྲའི་ཡོད་ས་རེད། བྱས་ཙང་ད་རིང་དེ་ཉི་མ་གཉིས་འདི་ནང་ལ་གོ་བསྡུར་སྦྱང་བཤད་གང་ལེགས་གནང་བྱས། ཨ་ནི་འདི་ཊི་བི་གི་གྲངས་ཐོ་ལས་གཞི་འདི་ཚད་དང་ལྡན་པ་ཚགས་ཚུད་ཡག་པོ་ཞིག་ནས་གནང་རོགས་གནང་ཟེར་ངས་འབོད་སྐུལ་ཤུགས་ཆེན་པོ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ད་རིང་ང་ཚོ་ཟབ་སྦྱོང་འདི་ལ་ཡ་གཙོ་བོ་ད་ང་ཚོ་ད་ལྟ་འཕྲོད་བསྟེན་གྱི་ད་ལྟ་ང་ཚོ་ཆེད་ལས་པ་འདུག་གདན་འདྲེན་ཞུས་ཡོད་རེད། ཆེད་ལས་པ་མཚན་ལ་ཡ་ཌོག་ཊར་བློ་བཟང་ལགས་རེད། ཌོག་ཊར་བློ་བཟང་ཚེ་རིང་ལགས། ཁོ་རང་ནི་སྔོན་མ་ནས་ད་ང་ཚོ་འཕྲོད་བསྟེན་ནང་རྒྱུན་རིང་པོ་ཞིག་ཕྱག་ལས་གནང་རེད། ན་འདི་ག་ལ་ཡ་དམིགས་བསལ་གྱི་ད་ཁོ་རང་གི་ད་ལྟ་ང་ཚོ་དེ་ཊི་བི་གྲངས་ཐོ་དང་དེ་འདྲའི་ཐོག་ལ་ཡ་ཁོ་རང་དཔེ་ཅིག་དོ་སྣང་དང་དེའི་ཐོག་ལ་ཡ་ཅིག་ཤེས་ཚད་གང་མི་ཚད་ཡག་པོ་རེད། དེ་ཡིན་དུས་ཁོ་རང་ཚོ་གདན་འདྲེན་ཞུས་བྱས་ནས་ཟབ་སྦྱོང་རྐང་རབ་ཏུ་ཁོ་རང་ཚོ་ཁྲིད་གནང་ཡ་རེད། འདི་མཉམ་དུ་ལ་ཡ་ཨ་ནི་ཡང་ང་ཚོ་ད་སྨན་ཞབས་དང་ཁོང་ཚོ་ལས་བྱེད་མང་པོ་ཞིག་དེར་ཕེབས་ཙང་ཞོར་ལ་ཡང་ང་ཚོ་ཊི་བི་གི་ད་ལྟ་གྲངས་ཐོ་གཅིག་པོ་མེད་པ་བྱས་ད་ལྟ་ཊི་བི་གི་ད་ང་ཚོ་ཌོཊ་ཟེར་གི་རེད། Direct Observed Therapy Treatment ཟེར་བ་ལ། འདིའི་ཐོག་ལ་སྨན་བཅོས་བྱེད་སྟངས་དེ་སྐོར་ལ་ཡང་བསྐྱར་ང་ཚོ་སྔོན་མ་ཟབ་སྦྱོང་ཐེངས་མ་གཅིག་གཉིས་གནང་ཡོད་རེད། ཟབ་སྦྱོང་གནང་ཡོད་རེད་དེ་ཡང་དེ་ལ་ཡང་ཅིག་ཁོ་གལ་ཆེན་པོ་སོང་ཙང་ཡང་དེ་ལ་ཅིག་ག་རེ་ཟེར་རེད། བསྐྱར་སྦྱོང་འདྲ་བོ་ཅིག་ཕུལ་ཡོད་རེད། དེ་ལ་ང་ཚོ་ད་ལྟ་བོད་གཞུང་བདེ་ལེགས་སྨན་ཁང་གི་ཨ་ནི་ང་ཚོ་སྤྱི་ཚོགས་འཕྲོད་ལས་པ་སྨན་ཞབས་ཚེ་རིང་དཔལ་སྒྲོན་ལགས་འདུག་ཕེབས་ཀྱི་ཡོད། འདི་དང་ཨ་ནི་ང་ཚོ་ད་ལྟ་ང་རང་ཚོ་འཕྲོད་བསྟེན་ནང་གི་ཨ་ནི་ད་ལྟ་སྤྱི་ཚོགས་འཕྲོད་བསྟེན་གྱི་འགན་འཛིན་ང་ཚོའི་འཕྲིན་ལས་དཔལ་མོ་ལགས་དྲུང་གཞོན་འཕྲིན་ལས་དཔལ་མོ་ལགས་ཨ་ནི་འཕྲིན་ལས་དཔལ་མོ་ལགས་འདུག་ཟེར་ནས་ཨ་ནི་ཡང་འདུག་ཟབ་སྦྱོང་གནང་ཡ་རེད། གཅིག་ནི་ད་ཊི་བི་བྱུང་ཡས་དེ་རྐྱེན་དེ་དམིགས་བསལ་གྱི་ལུང་པ་ཞིག་ལྟ་དུས་ག་ལ་ཅིག་ སྔས་མ་ཡིན་ན་དེ་འདྲས་ཅིག་སྐྱོ་བོ་ཡིན་ན་ཨ་ནི་ཊི་བི་འགོས་ཡ་དེ་འདྲས་རེད་ཤག་ཡིན་ན་དེང་སང་དེ་འདྲས་རེད་མི་འདུག་ཊི་བི་དེ་ག་བ་ཡིན་ན་ཡི་བྱུང་ཡོད་པ་ཅིག་རེད་ཤག་སྔས་མ་ལོ་50་རིང་ལ་ཅིག་བོད་པ་རྣམ་པ་ཚོ་ཅིག་ལམ་ལས་དེ་འདྲས་བྱས། ཨ་ནི་ཁ་ལག་ཚོ་སྐྱོ་བོ་བྱས་དེ་འདྲས་ནས་ཅིག་བྱུང་བ་ཅིག་རེད་ཤག་ཨ་ནི་འདི་ཅིག་དམིགས་བསལ་གྱི་རེ་ཕིའུ་ཇི་ཀོ་མུ་ནི་ཊི་ནང་ལོགས་ལ་ཊི་བི་དེ་འབེལ་བོ་རེད་ཤག་ཨ་ནི་ཕྱིས་སུ་དེ་འདྲས་དཔལ་འབྱོར་གྱི་གནས་སྟངས་འདིར་འགྱུར་བ་ཕྱིན་ཡོད་རེད་དེ། ཡིན་ན་ཡང་ང་ཚོ་ཅིག་དགོན་པ་ཁག་ལ་རུག་རུག་བསྡད་ཡ་དང་སློབ་གྲྭ་ཁག་ལ་རུག་རུག་བསྡད་ཡ་དེ་གཅིག་པུ་མ་རེད། གཞོན་སྐྱེས་རྣམ་པ་ཚོས་ཅིག་ས་ཆ་ག་བ་ག་བ་འདྲ་མི་འདྲ་ལ་ལས་ཀ་བྱེད་ཡ་དེ་འདྲའི་ཐོག་ལ་མཉམ་རུབ་མང་པོ་བསྡད་ཅིག་དེའི་ཐོག་ལ་ཊི་བི་དེ་ན་ཚ་དེ་ཅིག་འབེལ་བོ་ཞེ་པོ་ཆགས་དུས་ག་ལ་ཡང་མཚམས་མཚམས་ཅིག་ལྷོད་ཡངས་འདྲ་བོ་ཕྱིན་བྱས། འདི་འདྲས་ཀྱི་ཐོག་ནས་ཡང་ཅིག་འཐུས་ཤོར་ཅིག་འགྲོ་བ་ཅིག་རེད་ཤག་ཧི་མ་ཅལ་མངའ་སྡེའི་གཞུང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་གལ་ཆེའི་མི་སྣས་ཆེ་མཐོང་ཕུལ་བའི་ཐོག་ནས། སྣུམ་འཁོར་སྟེང་གློག་དམར་པོ་བསྒར་རྒྱུའི་ཆོག་མཆན་གནང་འདུག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དར་སིང་མཆོག་གིས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནི་མང་གཙོའི་ལམ་ནས་འོས་འདེམས་བྱུང་བ་ཞིག་ཡིན་པ་མ་ཟད། ༸གོང་ས་མཆོག་ནི་ང་ཚོས་གུས་བཀུར་དང་ཆེ་མཐོང་ཧ་ཅང་ཞུ་རྒྱུའི་སྐུ་མགྲོན་ཁྱད་པར་བ་ཞིག་ཡིན་པར་བརྟེན། ཁོང་རྣམས་ལ་གུས་བཀུར་དང་སྐུའི་སྲུང་བྱའི་འགན་ཆ་ཚང་ང་ཚོར་ཡོད་ཅེས་འགྲེལ་བརྗོད་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་མངའ་སྡེ་གཞུང་གི་གལ་ཆེའི་མི་སྣས་ཆེ་མཐོང་གནང་བའི་ཐོག་ནས་སྣུམ་འཁོར་སྟེང་གློག་དམར་པོ་ཐོབ་མཁན་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་གཞུང་ནས་བོད་མི་ཚོར་སོ་སོའི་བསམ་ཚུལ་དེ་ཚོ་རང་དབང་དང་ཕྱི་གསལ་ནང་གསལ་ཐོག་ནས་གསལ་སྟོན་བྱ་རྒྱུར་ཐོབ་ཐང་སྤྲོད་དགོས་ཅེས་གསུངས་འདུག་ཁོང་གིས་ཟླ་བ་3་པའི་ཚེས་1་ཉིན་གསར་འགོད་ལྷན་ཚོགས་ཤིག་གི་སྐབས་བོད་ནང་གི་རང་ལུས་མེར་སྲེག་གི་གནད་དོན་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ། དེ་བཞིན་བལ་ཡུལ་ནང་བོད་མི་འཛིན་བཟུང་བྱེད་ཀྱི་ཡོད་པའི་གནད་དོན་བཅས་ལ་ཧ་ཅང་བློ་འཚབ་ཡོད་པ་གསུངས་འདུག་རྒྱ་ནག་གཞུང་ནས་རྨ་ལྷོ་རེབ་གོང་དབྱར་གཞུང་དགོན་པའི་དགེ་འདུན་པ་ཡར་འཕེལ་ཞུ་བ་ཞིག་ལ་རང་ལུས་མེར་སྲེག་གནང་མཁན་གྱི་རུས་ཐལ་འདས་པོའི་ཁྱིམ་ཚང་དུ་གདན་ཞུ་བྱེད་མཁན་ཡིན་པའི་ཉེས་འཛུགས་འོག་ལོ་1་དང་ཟླ་བ་3་རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག་བརྒྱུད་ལམ་ཁག་ཏུ་དེའི་སྐོར་ཐོན་གསལ་ལ། རྒྱ་ནག་གཞུང་ནས་ཉེ་ཆར་དགེ་འདུན་པ་ཡར་འཕེལ་ལགས་སུ་ལོ་སྔོན་མའི་ནང་རྒྱ་ནག་གི་ཚོགས་ཆེན་18་པའི་སྐབས་ཏེ་ཕྱི་ལོ་2012་ཟླ་བ་11་པའི་ཚེས་4་ཉིན། རེབ་གོང་ཆུ་མ་གློག་གཞོང་སྡེ་བ་ནས་ཡིན་པའི་ལོ་25་སོན་པ་རྒྱལ་གཅེས་པ་རྡོ་རྗེ་ལྷུན་གྲུབ་ཀྱི་རུས་ཐལ་རོང་པོ་དགོན་པའི་རྒྱབ་སྔོན་ནས་འདས་པོའི་ཁྱིམ་ཚང་དུ་གདན་འདྲེན་ཞུ་མཁན་ཡིན་པའི་ཉེས་འཛུགས་ཀྱིས་ཁྲིམས་ཆད་བཏང་ཡོད་པ་རེད་འདུག་ད་ལྟ་ཁོང་བྲག་དམར་འོག་གི་ས་གནས་བཙོན་ཁང་ཞིག་ཏུ་ཡོད་འདུག་པ་དང་། དེ་ནས་ས་གནས་གཞན་པ་ཞིག་ལ་ཁྲིད་རྒྱུ་ཡིན་སྐོར་བརྗོད་འདུག་དགེ་འདུན་པ་ཡར་འཕེལ་ལགས་ནི་དབྱར་གཞུང་དགོན་པའི་དགེ་འདུན་པ་རྒན་གྲས་ཤིག་ཀྱང་ཡིན་འདུག་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དགེ་ལུགས་སྤྱི་འཐུས་རྒྱུན་ལས་བརྗེ་ལེན་གནང་འདུག་དགེ་ལུགས་སྤྱི་འཐུས་རྒྱུན་ལས་དགེ་བཤེས་ལྷ་རམས་པ་རོང་པོ་བློ་བཟང་སྙན་གྲགས་མཆོག་རྒྱུད་གྲྭ་འགྲིམ་དགོས་སྐབས་འཁེལ་བར། ཟླ་བ་3་པའི་ཚེས་4་ནས་འཕོ་ལེན་གནང་འདུག་པ་དང་། ཁོང་གི་ཚབ་ལ་དགེ་ལུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་མཆོག་སྤྱི་འཐུས་རྒྱུན་ལས་སུ་ཕེབས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་མ་འཚོགས་པའི་སྐབས་སུ་རྒྱུན་ལས་ཚོགས་ཆུང་ཞིག་ཡོད་པ་རེད། ཚོགས་ཆུང་དེའི་ཚོགས་མི་ནི་ཆོལ་ཁ་རེ་ནས་སྤྱི་འཐུས་གཉིས་རེ་དང་ཆོས་བརྒྱུད་རེ་ནས་སྤྱི་འཐུས་རེ་བཅས་མི་འགྲོའི་ཡོང་ཁུངས་སོ་སོས་འོས་བསྡུའམ་ཡང་ན་དམིགས་འཛུགས་གང་འོས་གནང་གི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེ་བཟང་ངན་གྱི་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་དྲ་བརྙན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གོས་མོ་ནས་བོད་ཟླ་དང་པོའི་ཚེས་23་རེས་གཟའ་མིག་དམར་ནས་བོད་ཚེས་30་རེས་གཟའ་ཟླ་བ་བར་གཟའ་འཁོར་གཅིག་གི་རྩིས་ཁྲའི་གསོལ་སྟོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་24་རེས་གཟའ་ལྷག་པ། བོད་ཚེས་27་རེས་གཟའ་པ་སངས། བོད་ཚེས་28་རེས་གཟའ་སྤེན་པ། བོད་ཚེས་30་རེས་གཟའ་ཟླ་བ་བཅས་ཡིན། ཚེས་ཆ་ངན་པ་ནི་བོད་ཚེས་23་རེས་གཟའ་མིག་དམར། བོད་ཚེས་25་རེས་གཟའ་ཕུར་བུ་དང་བོད་ཚེས་29་རེས་གཟའ་ཉི་མ་བཅས་ཡིན། བོད་ཚེས་30་ལ་མ་དངུལ་གསོ་སྦྱོང་གི་ཉིན་མོ་ཡང་ཡིན། གཟའ་འཁོར་དེའི་ནང་གནམ་ལོ་ཕྱོགས་བཟང་བྱང་སྨད་ཕྱོགས་སུ་འཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་ལས་དོན་གལ་ཆེ་རྣམས་ཕྱོགས་དེ་ལ་བརྟེན་ནས་བསྒྲུབས་ན་བཟང་བ་ཡོད། བདུན་ཕྲག་དེའི་ནང་བུམ་སྟོང་ནུབ་ཕྱོགས་སུ་འཁེལ་གྱི་ཡོད་པས་ནུབ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་རྣམས་འགོ་བཙུགས་མི་རུང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་འཁེལ་བའི་ཕྱོགས་དེ་བསྟེན་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་སུ་རྣམ་གསལ་གནང་མཁན་བསྟེན་པ་ཡིན་ན་བུམ་སྟོང་གིས་ངེས་པར་ཞི་བར་བྱེད་ཀྱི་ཡོད། རྩིས་ཁྲའི་ཁག་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།